དེ་ཡང་ཕྱི་ལོ་1959ལོར་བོད་ནང་དུས་འགྱུར་མི་བཟད་པ་བྱུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་གནང་སྐབས་ཆིབས་ཞབས་གྲ་སྒྲིག་གནང་མཁན་ཕྱག་རོགས་ཀྱི་ཁོངས་སུ་ཡོད་པ། སྐབས་དེར་བཀྲས་ཁང་ཁྱིམ་ཚང་གི་འཁོར་གཡོག་ཡིན་པ། ད་ལྟ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་ནང་གནས་བཞུགས་གནང་མཁན་ཆོས་འཕེལ་ལགས་ཀྱིས་སྐབས་དེར་མྱོང་ཚོར་ངོ་སྤྲོད་གནང་དོན་ལ། ད་དོ་དགོང་མཚན་སྐུ་མདུན་མ་ལུང་འདྲེན་ནས་དེ་འདྲ་ཞུ་ཡིན་ཟེར། གཅིག་པུ་གཉིས། སྐུ་མདུན་འདི་རྟ་གཅིག་དང་ང་ཚོའི་རྟ་དེ་བྱས་གཅིག་མགྲོན་ཆེན་མོ་གཅིག་གཅིག་སྐུ་མདུན་ཆིབས། རྟ་དེ་ཚུར་རྒྱལ་སྒོ་ལྷོ་སྒོ་ནས་ཚུར། རྒྱལ་སྒོ་གསུམ་ཡོད་རེད། བྱང་སྒོ་གཞུང་སྒོ་ལྷོ་སྒོ་རེད། ལྷོ་སྒོ་དེ་ནས་རྡོ་བཅག་ཁ་ཤས་མར་བོར་ནས་དེ་སྣེ་གི་ཆུ་སྣེ་གི་དེ་གི་རེད། རྟ་དེ་གཉིས་ཆ་ལ་ཤེལ་རྡོ་རེ་བཏགས་བཞག་འདུག་ཨང་། དེ་མགྱོགས་མགྱོགས་པ། ད་དེ་མགྲོན་ཆེན་མོ་ཧ་གོ་ག་རེད། ཤེལ་སྐུ་དྲག་སུ་གཅིག་ཧ་གོ་བ་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ནོར་བུ་གླིང་ཁ་ནས་བཙན་བྱོལ་དུ་ཕེབས་པའི་ཉིན་དང་པོའི་དགོང་དྲོ། ཆོས་འཕེལ་ལགས་སུ་བཀྲས་ཁང་རྩེ་དྲུང་ཐུབ་བསྟན་ཚེ་འཕེལ་ལགས་ཀྱིས་ཁོང་ཡོང་དགོས་པའི་བཀའ་མངགས་གནང་བ་ལས། གང་དུ་འགྲོ་དགོས་མིན་གསལ་པོ་གསུངས་མེད་པ་རེད་འདུག། དེ་མིན་ང་ཚོ་སྦྱིན་བདག་ང་ལ་ད་ཁོ་ང་ཚོ་མོ་ཙི་འགྲོ་མོ་ཙི་ནས་ཅི་བྱས་ང་ཚོ་ཕར་སྐྱ་བོ་སེང་སྟེ་བཏུ་ནོ་ན་ཞིག་གི་བྱས་དེ་བུ་དུ་འགྲོ་དགོས་རེད་ཟེར། ང་དགོས་སོ་རེ་སྐོར་བྱས་དེ་འདྲ་བྱས། ཡིན་ན་ད་མིན། ཁོ་རང་གི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ན་ང་ཚོས་ཁོ་རང་གཡོག་རྒྱུ་ཞུ་བ་ང་ཚོ་ཞུས་ཏེ་ད་ག་ཡོད་མ་ད་ང་ཚོས་རྒྱལ་བ་རིན་པོ་ཆེ་ཆོས་ཚད་ང་ཚོ་གཡོག་རྒྱུ་གཅིག་པུ་རེད་ཟེར་སེམས་གསོ་ད་བཏང་གི་འདུག་ནང་ཁ་ཁ་ལ། ང་ལ་དེ་དུས་སྤུ་གུ་སྐྱེས་སྤུ་གུ་ཡོད་རེད། སྤུ་གུ་ཆུང་ཆུང་ཆགས་རེད། སྐྱེ་དམན་ཡོད་རེད། ཡིན་ན་ད་ལེ་ཡ་འོ་དེ་གོ་མ་ཟེར་དེ་འདྲ་ལས་ལ་དེ་ཁ་དེ་ལེ་དེ་ཕ་ཚུ་ཟེར་ད་འདི་ནས་ཕུ་ཁྲུ། ད་གའི་ར་ཅན་འདི་ནས་མ་ཚེ་ལན་བཏང་གོ་མ་ལས་ད་འདི་ང་ཚོ་ཚེ་ཆེན་དེ་མ་གྲོལ་ཚར་ཅེ། དེ་ནས་ཚུ་ང་ཚོ་གཉེན་རེད་དེའི་བར་ན་མ་ང་ཙམ་གྱི་རི་གཅིག་ཁོག་པ་ན་ད་ཆ་ད་འཛག་ཡོང་མཚན་གང་ལ་སྐུ་མདུན་གསུང་བྱོན་སོང་། ང་ཚོ་བཞུགས་ད་ག་འདུག་སྐུ་མདུན། ཨོ་ཨེ་བས་གྲོ་ཅན་མ་མིན་པས་གྲོ་ཅན་མ་མིན་པས་ག་ལེ་ཤོག་ཨ་ག་ལེ་ཤོག་ཨ་རི་ཡོང་ཨ་རི་ཡོང་ཟེར་གསུང་བྱོན་སོང་། ཨོ་དེ་ནི་ད་ནི་སྐུ་མདུན་རེད་ཟེར་ནི་སྐུ་མདུན་གསུང་དེ་ཧ་གོ་ད་ད་བ། ཨེ་ནི་ད་སྐུ་མདུན་རེད་ཟེར་ཨེ་ནི་ཤི་ནི་སེམས་དེ་ལ་ཨེ་ནི་ཅིག་ག་རེ་ག་ཡེ་ག་སྐྱོ་བའི་སྐྱོ་མདངས་ར་ཅིག་ད་སྐུ་མདུན་པས་མི་ཀུན་མི་ཅིག་ནི་ཤེས་རེད་ད། ནམ་སེ་ད་ག་ག་ཡོད་མ་རེད་དེ་འདྲ་ཅིག་ཕ་ན་དེ་དུ་སོང་སྟེ་ཤི་ནི་སྐུ་མདུན་ཡིན་དེ་ཧ་གོ། ད་ཤི་ནི་སྐུ་མདུན་ད་དེ་འདྲ་ཞིབ་ཏུ་ཧ་གོ་སོང་ང་། ང་རང་ཚོ་སྤུ་གུ་ད་སྤུ་གུ་བཟའ་ཚང་ཚང་མ་བོད་ལས་ཐོག་ཚོའི་སེམས་ཁྲལ་ཁྱོན་མི་འདུག་ད་ང་འདི་འདྲ་ལས་སོང་བསམ་བསམ་ད་རྒྱུ་ཅ་ལག་ལས་སོང་བསམ་ས་བ་ཁོ་རེ་མི་འདུག་ད་རྒྱལ་བ་རིན་པོ་ཆེ་ཁོ་རང་རང་ད་ང་ཚོ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་རེད། དེ་རང་ད་བསོད་བདེ་ཆེན་པོ་ཅིག་ཡིན་ཨ་བསམ་ས་ཅིག་ཉིན་རེ་རེ་མཇལ། ཉིན་རེ་རེ་མཚམས་ཉིན་རེ་12མཇལ། མཚམས་རེ་རེ་མཇལ། དེ་ནི་མཇལ་ཡོད་རེད། ད་དེ་བསོད་བདེ་ཆེན་པོ་དེ་བྱུ་བ་པས་ག་ཚོད་ག་ཚོད་ན་ཚ་འགྲོ་འགྲོ་བྱེད་འདུག་དེ་བཞིན་ད་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཆེ་དེ་སུ་ཅིག་ལ་ཡོད་མ་རེད། སྤྱིར་བཏང་ང་ཡོང་དགོས་དེ་ངའི་སྦྱིན་བདག་སྐུ་དྲིན་རེད། སྦྱིན་བདག་གིས་ང་མ་དྲིན་ང་ལས་ཀྱི་མ་རེད། ད་ཚོད་ང་བལྟས་ཡོད་དམ་མེད་ཧ་གོ་མ་རེད། སྦྱིན་བདག་སྐུ་དྲིན་རེད། དེའི་ནང་ནས་རྒྱལ་བ་རིན་པོ་ཆེ་རེད། ད་རྒྱལ་བ་རིན་པོ་ཆེ་ང་རེད། དེ་རྣམ་པ་ཀུན་ཏུ་ད་ང་ད་སུ་ཕ་མ་གཡོག་རྒྱུག་ཐུབ་ཡོད་མ་རེད། སུ་གཅིག་ལ་གཡོག་རྒྱུག་ཐུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་བརྩི་སྲུང་བྱེད་ཐུབ་མེད། ད་དེའི་བཀའ་དྲིན་པོ་འདི་ག་ཆོས་ནི་འདི་པོ་འདུག་ད་རང་མ་འདུག་ཞེ་དྲག་ཁ་ཤས་འདུག་མི་ཁ་ཤས་རྒྱལ་བ་རིན་པོ་ཆེ་ལ་སྐུར་བ་བཏབ་གི་འདུག་བ། ཁ་ཤས་ད་དེ་སྐུར་བ་བཏབ་ནི་དེ་དཔེ་ཐབས་སུ་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་ཞབས་གྲ་སྒྲིག་གནང་མཁན་ཕ་ལྷ་རིམ་བཞི་དང་བཀྲས་ཁང་ཞབས་སྡོད། དེ་བཞིན་ཀུན་བདེ་གླིང་ཛ་སག་དང་སྡེ་དཔོན་ལ་སོགས་པ་རྣམས་ཀྱིས་གཙོ་བོ་ཐུགས་འགན་འོག་ཆོས་འཕེལ་ལགས་ལ་སོགས་པ་མི་སྣ་ཚོས་ཕྱག་རོགས་ཞུས་ཏེ་ནོར་བུ་གླིང་ཁ་ནས་རྒྱ་གར་འབུམ་སྡེ་ལ་བར་ཆིབས་ཞབས་གྲ་སྒྲིག་གནང་ཡོད་པ་རེད་འདུག་ཆིབས་ཞབས་གྲ་སྒྲིག་གཙོ་བོ་དེ་སྐུ་མདུན་གཟིམ་ཆུང་རེད། ཕེབས་ལམ་དེ་ཚོ་ལ་གཡས་གཡོན་ལ་ཕར་མི་ཚོ་ཚོ་ག་ཚོད་རེད། བྱས་ཆོག་མ་ཆོག་དེ་ཚོ་སྐུ་མདུན་ད་ཚོགས་ཀྱི་དོ་སྐུ་མདུན་ཕེབས་ཡོད་ལབ་ཡོད་རེད། དེ་ཚོ་ལ་ཕར་དོ་དང་དྲི་དང་ད་ཕེབས་ལམ་སོགས་ཆ་ད་དེ་ཚོ་བཤད་དང་ཨིན་གོ་མིན་ད་བ་སྐུ་སྲུང་ད་ག་ཚོད་རེད། ཕར་གྲ་སྒྲིག་བྱས་དེ་ཚོ་གང་ག་ང་ཚོས་བྱེད་དགོས་པ་རེད། ང་ཚོ་དེ་བྱས་ཚར་སོང་ནས་ང་ཚོ་དེའི་གོང་དེ་ཐོན་ནས་གསན་ཡིག་ཕེབས་རིས་དེ་ཞུ་དགོས། གསན་ཡིག་ཕེབས་རིས་ག་རེ་བྱས་ནས་གསན་ཡིག་སོན་ཙང་དོ་དགོང་ཞུ་ཚར་བཞག་ཟེར། དེ་ནས་ཡང་དེ་གསན་ཡིག་དེ་ད་ག་རང་རེད། རྐྱང་གི་རེ་ཞུ་ཞུ་དེ་དེ་ག་ཕེབས་སོང་། ད་ང་སྤྲད་ག་གི་ཡོད་མ་རེད་ད། ང་ཅི་ཅི་འདི་ར་བལྟས་ཡོད་དེ་ངས་ཡི་གེ་མ་མ་སྤྲད་ཚར་ཡིན། ད་ང་ཁྱོད་ཚོ་ཁྱོད་ནས་ག་གི་སྤྲད་མེད་ད། སོ་ཁྱོད་ཚོ་ཚུར་ཤོག་དེ་འདྲ་ཤོག་ཟེར་མི་རེ་རེ་བཞིན་ཕྱག་གཉིས་ཚར་ཚུར་དེ་ཨུ་ཐུག་རེ་རེ་ན་སོ། ད་སོ་དེ་ཆུ་ཤོད་དེ་རེད། ད་ཧུར་ཐག་བྱོས་ཨ། གོ་བ་ལོ་ལ་ཡག་བྱས་ལོ་ཨ་སོ་དོ། དེ་ནི་སི་བུ་ད་ག་སོ་སེ་མེད་རྒྱུ། ག་ཡེ་ག་ད་དེ་ནི་ཁ་བྲལ་བ། ཀྱང་གི་རང་བཞིན་མ་རྒྱག་པའི་ང་ཚོ་ཕར་བོད་ལོག་གི་གོ་ཆེ་འགྲོ། ད་དེ་ང་ཚོ་ཕར་ལོག་ཡ་ཆགས་རེད། ཇོ་མོ་གང་ཚོ་རྟ་དྲེལ་མང་པོ་ཡོད་རེད་ཕར། རྒྱ་གར་ལ་ང་ཚོ་འགྲོ་ཐུབ་ཡ་ཁོ་སླེབས་ཐུབ་ཡ་ཡོད་མ་རེད་པ། སྐྱབས་མགོན་རིན་པོ་ཆེ་མཆོག་དེ་གི་ཧྲ་ཧྲུ་དེ་གི་མ་གཏོགས་ང་ཚོ་རྫབ་རྫོབ་དེ་གི་སླེབས་ཐུབ་ཡ་ཁོ་ཡོད་མ་རེད། ཨེ་མ་རེད་རེད། ང་ཚོ་དེ་ནས་ཁ་ར་བྲལ་ཨེ་ནི་དངོས་གནས། གང་ངུ་ཟེར་ར་སྐྱོ་ངུ་ཟེར་ར་ཅིག་མི་ཅིག་ཁ་ནས་ཁ་ཅིག་མ་འདེབས་ར་ཆགས་སོང་དེ་རེད། དེ་རྗེས་ཆོས་འཕེལ་ལགས་རྒྱ་གར་ས་མཚམས་ནས་བོད་ནང་ཕྱིར་ལོག་མ་ཐུབ་པར་རྒྱ་གར་ནང་གནས་དགོས་ཆགས་ཏེ། རིམ་པས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གནས་སྤོས་གནང་སྟེ། ད་ལྟའི་ཆར་ཁོང་ལ་བཟའ་ཟླ་དང་བུ་ཕྲུག་བཞི་ཡོད་པ་རེད་འདུག་ལ། དེང་སྐབས་ཁོང་ཞབས་བརྡབ་སྐྱོན་གྱིས་ཡར་མར་ཕེབས་མ་ཐུབ་པའི་དཀའ་ངལ་ཕྲན་བུ་ཡོད་པ་ལས། ད་ཆ་ཁོང་དགུང་གྲངས་87་ཕེབས་ཏེ་སྐུ་གཟུགས་ཐང་པོ་ཡོད་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།